ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚོང་བུ་མོ། ཨ་ནི་ད་ད་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་ནི་ག་རེ་ལབ་ན། ངེད་ཀྱི་རོགས་པ་བུ་མོ་ཅིག་མོ་གི་མའི་ཀྲོ་བྷི་ལེན་ཌིང་དེ་ངེད་ཀྱིས་འདི་ཕྱིན་ནས་མིག་སྤུ་དེ་བཟོས་ནས་ར་ལོ་གསུམ་འགྲོ་གི་རེད་ཧ་ལམ་ར། ཨ་ནི་ད་རིང་ད་མོ་ཊ་ཆབ་བྱས་ལ་ཨེ་པོའིན་མེན་ཊི་བཟོས་ཡིན་པ། ཨ་ནི་འོ་དེ་ལ་འགྲོ་བསྡད་ཡོད་ད་ལྟ། ཨ་ནི་ངས་འདི་ནས་མུ་མཐུད་ནས་སྟོན་གི་སྟོན་གི་བྱེད་དགོ། ཨ་ནི་ཚང་མ་ལོ་ལ་མཉེས་པོ་ཡོང་ཡ་གི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལོ་ལ་ཅིས། ཨ་ནི་འདི་དང་མཉམ་དུ་བྱས་ནས་ཨ་ནི་ཁ་ས་ད་ལྟ་ཚེ་དབྱངས་ག་ཅིག་མའི་ཀྲོ་བྷི་ལེན་ཌིང་ཨ་ནི་མོ་རང་དཔེ་ཡག་པོ་བཟོ་གི་རེད། ཨ་ནི་སྤྱིར་བཏང་ནས་བོད་པ་ལ་སྤྱིར་བཏང་ནས་མོས་ཀྱི་དམིགས་བསལ་ག་ལ་འོར་ད་ཅིག་ཏིས་ཅིག་གོང་ཏིས་ཅིག་ར་ཁོ་ཚོ་མོས་ཀྱི་རི་ཛི་ནེ་བལ་བྱས་ནས་སྤྲད་ཀྱི་ཡོད་རེད། ཨ་ནི་ད་བཟོས་མཁན་དེ་ཚོ་ཚང་མ་མཁྱེན་ཧ་གོ་གི་ཧ་གོ་གོ་པ་རེད། ཨ་ནི་ད་ང་འདི་བཟོས་ནས་ལོ་གསུམ་འགྲོ་སོང་། ད་ལྟ་དཔེ་ཡག་པོ་བསྡད་ཡོད་རེད། ད་འདོད་ཨ་ད་སྐྲ་ཆབ་འདྲ་བོ་བྱས་ན་ཏིས་དེ་ལས་ཏིས་ཅིག་ག་ལ་འོར་ད་བྷི་རའིཊ་ས་བྱས་ཡག་ག་ཅིག་མཐོང་ཡ་ཆེད་དུ་ར། ཨ་ནི་འོ་དེ་ཆེད་དུ་ལ་ཨ་ནི་ང་འགྲོ་གི་ཡོད། ད་རིང་ངའི་གུང་སེང་ཡིན། ཨ་ནི་དེ་གུང་སེང་ཚར་ནས་དེ་བཟོས་ཚར་ཚང་མ་བྱས་ཚར་ནས་དེ་ཞོར་ནས་ཨ་མ་ཐུག་པ་འགྲོ་ཡ་ཡིན། ཨ་ནི་དེ་འདྲ་རེད། ད་རིང་ཉི་མ་གུང་སེང་དེ་ལ་ཨ་ནི་ང་ཚོའི་གི་པྲོ་ཕེ་ཤ་ནལ་ཚེ་དབྱངས་ལགས་རྩ་ལ་ཨ་ནི་ངའི་དེ་མིག་སྤུ་དེ་བཟོ་བ་འགྲོ་ཡ་ཡིན། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། This is my outfit today. Look. འདི་ནི་མ་རི་ལི་ནང་འགྲོ་རེད། ཊེན་ནང་ལ། ཨ་ནི་མ་གཟིགས་གཟིགས་གནང་རོགས་གནང་། མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ train. Have to take a train from here. རི་ལི་ནས་མར་ཐོན་ཡིན་ད་ལྟ། ཨ་ནི་འདི་ཁ་ས་ཁ་བྱང་སའིཌ་དེ་འགྲོ་བསྡད་ཡོད། ཁ་བྱང་སའིཌ་འོ་ར། རོག་ཀི་ཕེ་ལར་སེན་ཊར། དེ་ཁ་བྱང་དེ་རོག་ཀི་ཕེ་ལར་སེན་ཊར་སའིཌ་ལ་རེད། རོག་ཀི་ཕེ་ལར་སེན་ཊར་རེད་ཤག་ཁ་བྱང་། ཨ་ནི་ཁ་བྱང་སའིཌ་དེ་འགྲོ་བསྡད་ཡོད་ད་ལྟ། ཨ་ནི་ལོ་ཀེ་ཤན། ཅིས། གནམ་གཤིས་དཔེ་སྐྱིད་པོ་འདུག་ད་རིང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཚེ་དབྱངས་ལགས་རྩ་སླེབས་ཚར་ཡིན། ད་འདི་ནམ་བྱུང་ནས་བཞག་ཤག་འདི་མ་ཕྱིན་སྔོན་ནས་ར་འདི་ནམ་བྱུང་ནས་བཞག་དགོས་འདུག་ཨ་ནི་ནམ་བྱུང་ནས་བཞག་ཡོད་ད་ལྟ། ཨ་ནི་འདི་ནས་མ་གཟིགས་གཟིགས་གནང་རོགས་གནང་མུ་མཐུད་ནས་ར། ངས་དེ་སྔོན་ནས་བྱས་བྱས་ཚར་རེད་རོ། ཨ་ནི་ད་ལྟ་ད་འདི་སྐྲ་ཆབ་འདྲ་བོ་རེད། ས་ལོ་གསུམ་འཇུལ་བྱེད་དགོས་རེད། སྤྱིར་བཏང་བྱས་ན་ད་ལོ་གཅིག་ནས་སྐྲ་ཆབ་བྱེད་དགོས་འདུག་ཨ་ནི་ད་ལྟ་ངེད་ཀྱིས་ད་ལོ་གསུམ་ནས་བྱས་རེད། ད་དེ་ང་ཚོ་གི་པྲོ་ཕེ་ཤ་ནལ་ཚེ་དབྱངས་ལགས་རེད། ཡོད་ནི་མེད་ནི། མའི་ཀྲོ་བྷི་ལེན་ཌིང་བྱེད་མཁན། ཚེ་དབྱངས་ལགས་ད་ལྟ་རེ་ཌི་བྱེད་བསྡད་ཤག་ཚང་མ། ང་ལ་ནམ་བྱུག་ར་ཚེ་དབྱངས་ལགས་དཔེ་བི་ཟི་རེད་ཤག་ཡ་ཚེ་དབྱངས་ལགས་ཀྱིས་ད་ཨོལ་མོ་སི་ཊི་རེ་ཌི་ཆགས་སོང་། ད་ངེད་ཀྱིས་དེ་ད་ལྟ་མིག་སྤུ་མའི་ཀྲོ་བྷི་ལེན་ཌིང་བྱས་ལ་རོ། ཨ་ནི་ད་ལྟ་འདི་ཚང་མ་ད་ཚེ་དབྱངས་ལགས་ཀྱི་འདི་རེད་ཤག་མིག་ལ་བཟོ་ཡ་ར། ཨ་ནི་འདི་ཚེ་དབྱངས་ལགས་ཁོ་རང་གི་བྷི་རེན་ཌི་རེད་ཤག་ཚེ་དབྱངས་ལགས་ལ་མིང་འདུག་ཨ་ནི་ཅ་ལག་འདི་ཚང་མ་ར་འདི་རེད་ཤག་ད་one time use and throw ར། མི་དེ་ནས་གཟིགས་རོགས་གནང་། ད་དེ་ཅ་ལག་དེ་རེ་ཌི་ཆགས་སོང་ཨོལ་མོ་སི་ཊི། ཚེ་དབྱངས་ལགས་ཀྱིས་ད་ལྟ་དེ་མེ་པིང་མིག་སྤུ་གི་མེ་པིང་ལས་རེད་ཤག་ཚད་རྒྱག་ནས་ར། ཨ་ནི་དེ་ད་ལྟ་ཚེ་དབྱངས་ལགས་ཀྱིས་ཚང་མ་ད་རེ་ཌི་བྱས་ནས་ཚར་སོང་། ཨ་ནི་དེ་ནས་ད་ལྟ་དེ་གཟིགས་རོགས་གནང་། དེ་ནས་མ། འདི་ཚེ་དབྱངས་ལགས་ཁོ་རང་རང་གི་དེ་ག་རེ་བྱས་། ཡ་ལ་ལེ། ག་ར་མི་ག་ར་ཐེ་ཆ། སེ་ཡ་ལ་ཁོ་རང་གི་བྷི་རེན་ཌི་རེད་ཤག་འདི། སེ་ཡ་ལ་ཁོ་རང་གི་མིང་མཚན་འདུག་འདི་ག་ད་ཤེ་ཌིང་བྱས་རེད་ཤག་སེ་ཡ་ལ་གི་ལགས་སོ། བྷི་ལི་ཌིང་ཚར་རེད། ཨ་ནི་ད་ཤེ་ཌིང་བྱེད་བསྡད་རེད། ཤེ་ཌིང་དེ་ཇི་ལྟར་བྱས་ན་ག་རེ་བྱེད་ལ་ད་མི་འགའ་ཤས་ཡང་བྷི་ལི་ཌིང་བྱེད་བྱེད་ད་ཨ་ནི་དེ་ནེ་ཅུ་རལ་འགྲོ་བྱེད་ར། དེ་ཤེ་ཌིང་དེ་བྱེད་ན་ཨ་ནི་བོལ་ཨ་དེ་ཅིག་མཐུག་པོ་ཡག་པོ་མཐོང་གི་ཡོད་ས་རེད། ཨ་དཀོན་མཆོག་གསུམ། ར་ཨོ་ཡ་ཨ་མ་སྙིང་རྗེ་ལ་དཀོན་མཆོག་གསུམ། སེ་ཡ་ལ་དཔེ་ཡག་པོ་ཆགས་ཤག་ང་རང་འདི་མའི་ཀྲོ་བྷི་ལེན་ཌིང་དང་ཤེ་ཌིང་གཉིས་ཆ་བྱེད་ར། ག་ཅི་ལབ་ན་ང་ལ་ཏིས་གར་པོ་དགོས་ཡོད། ཨ་ནི་ཡང་ཚང་མ་ཡང་འདི་མའི་ཀྲོ་བྷི་ལེན་ཌིང་བྱེད་ན་ཡང་འགྲིག་གོ་རེད། ལའིཊ་ར་ར་ནེ་ཅུ་རལ་ཆགས་ཡོད་ར། ཨ་མ་སྙིང་རྗེ་ལ་དཔེ་ཡག་པོ་ཆགས་ཤག་ཨ་ནི་ཤེལ་སྒོ་དེ་སྙིང་རྗེ་པོ་ཞུས་སོང་། ཤེལ་སྒོ་ལབ་སའི་འདྲ། ཤེལ་སྒོ་ལྟར་མ་ག་ཡ་ཆ། Oh, thank you so much. སེ་ཡ་ལ་སེ་ཡ་ལ་དངོས་གནས་ཁོ་རང་དཔེ་ཡག་པོ། ལས་ཀ་དཔེ་ཡག་པོ་འདུག་སེ་ཡ་ལ་ཡིན་དངོས་གནས་ཁོ་རང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར། ད་དེ་ད་ངེད་ཀྱི་ད་ལྟ་མིག་སྤུ་དེ་ཚར་སོང་། སེ་ཡ་ལ་ཡི་མིག་སྤུ་དཔེ་ཡག་པོ་བཟོས་སོང་། དངོས་གནས་ཁོ་རང་དཔེ་དགའ་སོང་། ཨ་ནི་སེ་ཡ་ལ་ཁོ་རང་ལས་ཀ་ཡིན་ན་གི་དཔེ་ག་ལ་འོ་ད་དཔེ་ཁོ་རང་སོ་སོ་སེ་ཊི་སི་ཕའི་ཆགས་ཡག་གི་དེ་འདུག་ཟེར་བ། ཨ་ནི་འདི་ད་ལྟ་འདི་ཀེར་ཨཕ་ཊར་ཀེར་ཀི་རིམ་རེད་ཤག་ར། དེ་འདྲའི་འདྲ་བོ་ཞིག་སྤྲད་ཀྱི་འདུག་ཨ་ནི་སོ་སོ་མཇུག་ལ་ད་བདུན་ཕྲག་གཅིག་གཉིས་མཇུག་ལ་ར། ཨ་ནི་འདི་ག་ལེ་ག་ལེ་ལའིཊ་ཆགས་ནས་ཨ་ནི་དེ་ནས་ནེ་ཅུ་རལ་ལུག་སླེབས་ཀྱི་རེད། ག་ཅི་ལབ་ན་ང་རང་སྔོན་ནས་ལོ་གསུམ་སྔོན་ནས་བྱས་ཚར་བ་གི་ཉམས་མྱོང་ཅིག་ཡོད་ཟེར་བ་དེ་རེད། ཨ་ནི་འདི་ག་ལ་ད་ལྟ་སེ་ཡ་ལགས་ཀྱིས་དེ་ལ་ད་ལྟ་འཛིན་གྲྭ་དང་དེ་འདྲ་ཁྲིད་ཀྱི་འདུག་ར། ཨ་ནི་ཚང་མ་ལོ་ལ་དེ་འདྲས་ཀྱི་ད་བུ་མོ་ལ་དེ་རྣམ་པ་ལ་དེ་འདྲས་ཅིག་ཡོད་རོ། དགའ་མོས་ཡོད་རོ། ཨ་ནི་དེ་གི་དེ་འདྲས་སླེབས་པ་འདྲ་བྱས་ན་ཨ་ནི་སེ་ཡ་ལགས་ངས་དེ་འོག་དེ་ལིང་བཞག་དགོས་རོ། སེ་ཡ་ལགས་ཨ་ནི་དེ་ལ་ཁྱེད་རང་ཚོ་འཛིན་གྲྭ་ལེན་ན་རེད། ཨ་ནི་འཛིན་གྲྭ་ལ་ཁྱེད་རང་ཚོ་ག་ཚོད་དེ་ག་ཚོད་ལ་པེ་ཀེ་ཇི་ག་ཚོད་ཡོད་མེད་དེ་སེ་ཡ་ལགས་མཉམ་དུ་ལ་འབྲེལ་བ་བྱས་ནས་ཁྱེད་རང་ཚོ་ཧ་གོ་གི་རེད། ཨ་ནི་དེ་གི་སེ་ཡ་ལགས་ཀྱི་ཨིན་སི་ཊ་གྷ་རམ་གི་ངས་ཀྱི་དེ་འོག་དེ་ལིང་དེ་བཞག་དགོས་རོ། ཨ་ནི་དེ་སེ་ཡ་ལགས་ཁོ་རང་ལ་གི་དེ་ད་ལྟ་དེ་ཅིག་ལག་ཁྱེར་དཔེ་ཡག་པོ་དེ་འདྲ་འདུག་ཨ་ནི་ཚང་མ་ལོ་ར། ཨ་ནི་མོ་རང་ཉམས་མྱོང་དཔེ་ཡག་པོ་འདུག་ཨ་ནི་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་ཨ་ནི་ཚང་མ་ལོ་ལ་མུ་མཐུད་དེ་དེ་ལ་བོད་པ་ལ་ཅིག་ཡར་མར་སཔོར་ཊི་བྱས་ནས་ར་རོགས་པ་བྱས་ནས་ཨ་ནི་དེ་ལ་སློབ་སྦྱོང་ཅིག་སོ་སོ་ཅིག་དགའ་མོས་བྱེད་ས་ཅིག་དེ་འདྲ་ཅིག་སྦྱང་ཐུབ་ན་ཨ་ནི་དཔེ་ཡག་པོ་འདུག་ཨ་ནི་འོ་འདི་ཅིག་ལབ་དགོས་བསམ་སོང་ཚང་མ། འདི་ད་རོ་ཚེ་དབྱངས་ལགས་མོ་རང་གི་ད་ལྟ་དངོས་གནས་ཁོ་རང་གི་ལམ་སྟོན་ད་ལྟ་ད་ཅིག་དེ་འདྲའི་གི་ཐོག་ལ་ར་ཉམས་མྱོང་དེ་འདྲའི་ཐོག་ལ་དགའ་བོ་ཡོད་མཁན་དེ་ཚོ་ལ་ར་དེ་འདྲའི་ལམ་སྟོན་དེ་ཚོ་དཔེ་ཡག་པོ་གནང་གི་འདུག་ར། ཨ་ནི་འདི་སྒང་ལ་ར་ད་ལྟ་ཨའི་ལེ་ཤེས་བྱས་ཨ་ནི་མའི་ཀྲོ་བྷི་ལེ་ཌིང་ཚང་མ་ཀི་ལ་སེས་ཁྲིད་ཀྱི་འདུག་ར། ཨ་འདི་མཉམ་དུ་ར་ལའི་སེན་སི་ག་འདྲ་ལེན་དགོས་ཡོད་མེད་དང་ལའི་སེན་སི་དེ་ཚང་མ་ལམ་སྟོན་དཔེ་ཡག་པོ་གནང་གི་འདུག་ར། ཨ་འདི་གི་ཚང་མ་ལོ་ལ་ཨ་ནི་དེ་འདྲའི་དགའ་མོས་གནང་མཁན་ཡོད་ན་ཚེ་དབྱངས་ལགས་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་འོ་འདི་ཅིག་ལབ་དགོས་བསམ་སོང་། ཨ་ནི་འདི་འདྲ་རང་ཡིན་འདི་གི་བྱེད་དགོས་ར། ཨ་ནི་ཚང་མ་ལོ་ལ་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ཡུ་ཊུབ་ལ་དགའ་མོས་གནང་མཁན་དེ་ལ་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་སབ་སི་ཀ་རའིབ་ཞུས་མེད་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ངས་ཚེ་དབྱངས་ལགས་ཀྱི་ཨིན་སི་ཊ་གྷ་རམ་དང་ད་ལྟ་དེ་ཚེ་དབྱངས་ལགས་ཀྱི་འཛིན་གྲྭ་ཁྲིད་ས་དང་དེ་གི་ཁ་བྱང་དང་ཁ་བྱང་ལོ་ལ་ཨ་ནི་གང་མང་མང་ཕེབས་རོགས་གྱིས། ཨ་དེ་རང་ཡིན། ཨ་ཚང་མ་ལ་བའི་ཅིས།